རྒྱ་ནག་སྲིད་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། དེ་བཞིན་བོད་མི་རིགས་ཀྱི་ཆེ་མཐོང་བཅས་ལ་གནོན་སྡོམ་མུ་མཐུད་དུ་བྱེད་བཞིན་དུ། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་བོད་ཀྱི་ཐོག་ལ་དམ་དྲག་ཇེ་ཆེར་གཏོང་རྒྱུའི་གསལ་བསྒྲགས་ཤིག་བྱས་ཡོད་པ་རེད། རྒྱ་ནག་སྲིད་གཞུང་གི་གསལ་བསྒྲགས་འདི་ནི་བོད་མི་རྣམས་ཀྱིས་རང་གི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་ཆོས་དད་བཅས་གཅེས་འཛིན་བྱེད་རྒྱུའི་ཐོག་ལ་པེ་ཅིན་སྲིད་གཞུང་གི་བཙན་གནོན་བྱ་ཐབས་གསར་ཤོས་དེ་དག་ཡིན་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་གནས་ཚུལ་དེ་ལ་ད་རེས་བསྐྱར་དུ་བརྡ་ལན་བྱེད་རྒྱུའི་ཚབ་ལ། རྒྱ་ནག་དང་མཉམ་དུ་ཚོང་དོན་གྱི་གྲོས་མཐུན་གྱི་སྐོར་ལ་དོན་མེད་གཏོང་བཤད་ཁག་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་མཉམ་དུ་མཛའ་འབྲེལ་ཧ་ཅང་བཟང་པོ་ཟེར་བ་དེ་སྲུང་སྐྱོབ་བྱ་རྒྱུ་གཙོ་བཟུང་བྱས་ཡོད་རེད། སྲིད་འཛིན་ཌོ་ནལ་ཊམ་ནི་འདས་པའི་ལོ་ངོ་བཅུ་ཕྲག་གསུམ་ཙམ་གྱི་ནང་ལ། བོད་ཀྱི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་མ་གནང་མཁན་གྱི་ཨ་མི་རི་ཀའི་སྲིད་འཛིན་ཐོག་མ་དེ་ཡིན་པ་འདི་ནི་ཡ་མཚན་སྐྱེ་གཞི་མ་ཡིན་པར་ངོ་ཚ་ཁ་སྐྱེངས་ཀྱི་གནས་ཚུལ་ཞིག་རེད། སྲིད་འཛིན་ཊམ་གྱིས། ཨ་མི་རི་ཀས་བོད་ཀྱི་གནད་དོན་གལ་ཆེན་དེ་སྣེ་ཁྲིད་བྱེད་མཁན་དམིགས་བསལ་སྐུ་ཚབ་ཞིག་བསྐོ་གཞག་བྱེད་དགོས་པའི་བཅའ་ཁྲིམས་ཀྱི་དགོངས་དོན་དེ་དག་ཀྱང་འགྲུབ་ཐུབ་ཡོད་མ་རེད། གནས་ཚུལ་འདི་ལ་བརྟེན་ནས་རྒྱ་ནག་གི་འགོ་ཁྲིད་ཚོས་ཧོང་ཀོང་དང་ཤིན་ཅང་གི་ནང་ལ་བྱེད་བཞིན་པ་ལྟར། བོད་ཀྱི་ནང་དུ་ཡང་བཙན་གནོན་བྱེད་རྒྱུར་འགོག་རྐྱེན་མེད་པར་ཡིད་ཆེས་བྱེད་ཀྱི་ཡོད་རེད། ངས་ཨ་མི་རི་ཀའི་སྲིད་འཛིན་ཞིག་གི་ཐོག་ནས་ཨ་མི་རི་ཀའི་ཕྱི་སྲིད་ཀྱི་ནང་ལ་རྩ་ཆེའི་རིན་ཐང་དེ་དག་སླར་གསོ་བྱ་རྒྱུ་ཡིན། ངས་བོད་ཀྱི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་ཞུ་རྒྱུ་དང་། བོད་དོན་གྱི་ཐོག་ལ་ཨ་མི་རི་ཀའི་དམིགས་བསལ་སྐུ་ཚབ་གསར་པ་ཞིག་བསྐོ་གཞག་བྱས་ཏེ། རྒྱ་ནག་སྲིད་གཞུང་ལ་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཁག་དང་གསར་འགོད་པ་ཐེ་བའི་ཨ་མི་རི་ཀའི་མི་སེར་རྣམས་བོད་ཀྱི་ནང་ལ་འབྲེལ་གཏུག་རང་དབང་སླར་གསོ་བྱེད་དགོས་པ་ནན་སྐུལ་བྱ་རྒྱུ་ཡིན། བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཐོབ་པ་དང་། བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར། བོད་ཀྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་དང་། བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་ཆོས་ལུགས་བཅས་མི་ཉམས་གཅེས་འཛིན་བྱེད་རྒྱུར། རྒྱ་ནག་སྲིད་གཞུང་གིས་བོད་མིའི་སྐུ་ཚབ་ཚོ་དང་མཉམ་དུ་གྲོས་མོལ་ཁག་སླར་གསོ་ཡོང་ཐབས་སུ་ཨ་མི་རི་ཀས་རྒྱལ་སྤྱིའི་མཐུན་ཕྱོགས་རྒྱལ་ཁབ་ཁག་དང་ལས་དོན་མཉམ་འབྲེལ་བྱ་རྒྱུ་ཡིན། ངའི་སྲིད་གཞུང་གིས་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བྱེད་པའི་ལས་ཁག་འགན་འཁྲི་ཡོད་མཁན་རྒྱ་ནག་གི་གཞུང་འབྲེལ་དཔོན་རིགས་ཁག་གི་ཐོག་ལ་དམ་དྲག་གི་ཉེས་ཆད་གཏོང་རྒྱུ་དང་། དེ་བཞིན་བོད་ཀྱི་ནང་ལ་འཛམ་གླིང་ཕྱི་ཕྱོགས་ཀྱི་གནས་ཚུལ་ཁྱབ་སྤེལ་བྱེད་རྒྱུར། བོད་སྐད་ཀྱི་ནང་ལ་Voice of America་དང་Radio Free Asia་རླུང་འཕྲིན་ཁང་གཉིས་རྒྱ་སྐྱེད་བྱ་རྒྱུ་ཐེ་བའི་བོད་མི་མང་ལ་རྒྱབ་སྐྱོར་རོགས་རམ་ཤུགས་ཆེ་རུ་གཏོང་རྒྱུ་ཡིན། སྲིད་འཛིན་ཊམ་གཞུང་གིས་སྣང་མེད་ཁྱད་གསོད་བྱས་ཡོད་ཀྱང་། བྷའི་ཌེན་ཧེ་རིས་གཞུང་ཞིག་གིས་བོད་མི་མང་གི་རྒྱབ་གཉེར་དཔུང་རོགས་བྱ་རྒྱུ་ཡིན།